སྔ་མ་སྔ་མ་ང་རང་ཚོ་གི་སྐྱེ་བ་ཕྱི་མ་མིའི་སྐྱེ་བ་ལེན་པ་ལ་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ལབ་ན། ཚེ་འདི་ལ་ཚུལ་ཁྲིམས་ཡག་པོ་ཅིག་བསྲུངས་ན་སྐྱེ་བ་ཕྱི་མ་མི་སྐྱེ་གི་རེད་ལབ་དགོས། དེ་ནི་ཀུན་འདུས་ཡིད་བཞིན་ནོར་བུ་གིས་ཉི་མ་གཅིག་གསུང་ཆོས་ལ་ག་རེ་གསུངས་ལབ་ན། བྱམས་པ་དང་སྙིང་རྗེ་སྒོམ། བྱམས་སྙིང་རྗེ་སྒོམ་ན་སྐྱེ་བ་ཕྱི་མ་མི་ལ་སྐྱེ་བ་ལེན་མ་ལེན་དོགས་པ་ཡོད་མ་རེད། འཁོར་བ་ལས་ཐར་ནའང་དེ་ཐར་འགྲོ་གི་རེད། སངས་རྒྱས་ན་ཡང་བྱམས་སྙིང་རྗེ་སྒོམ་ན་སངས་རྒྱས་ཀྱི་རེད་གསུངས་སོང་། དེ་ནས་མི་གཅིག་གིས་ང་འདི་འདྲའི་ང་ཚོ་ད་གྲྭ་པ་མཉམ་དུ་བསྡད་དུས། ད་དེ་ནི་ཁྱད་མཚར་ཞེ་པོ་རེད། ནང་པའི་ཆོས་ནང་ལོགས་བར་དུ་བར་དུ་ལ་མིའི་སྐྱེ་བ་ལེན་པ་ལ་ཚུལ་ཁྲིམས་སྲུང་དགོས་རེད་ཟེར་གྱི་འདུག་ཀུན་འདུས་ཡིད་བཞིན་ནོར་བུ་གིས་བྱམས་སྙིང་རྗེ་སྒོམ་ན་སྐྱེ་བ་ཕྱི་མ་མིའི་སྐྱེ་བ་ལེན་གྱི་རེད། འཁོར་བ་ལས་ཐར་འགྲོ་གི་རེད། སངས་རྒྱས་ཀྱི་རེད། ཚང་མ་འདི་གསུངས་སོང་། འདི་ག་འདྲས་རེད་ཟེར་གྱི་འདུག་ད་འདི་དངོས་གནས་བདེན་པ་རེད་འདུག་སེམས་ཅན་ཐམས་ཅད་ལ་བྱམས་པ་དང་བརྩེ་བ་འདི་སྒོམ་ན་རྣམ་པ་ཚོ་གི་རེད་བ། མི་དགེ་བ་10་རང་ཤུགས་འགག་འགྲོ་གི་རེད། མི་དགེ་བ་10་དེ་མཁྱེན་གྱི་རེད་བ། སྲོག་བཅད་དགོས་རེད་བ། སྲོག་བཅད་པ། མ་བྱིན་པ་ལེན་པ། ལོག་གཡེམ། རྫུན་སྨྲ་བ་ལ་སྲོག་བཅད་ཡ་གཅིག་སེམས་ཅན་གྱི་སྲོག་བཅད་དགོས་རེད་བ། སྐྱག་རྫུན་བཤད་ན་སེམས་ཅན་གཅིག་ལ་སྐྱག་རྫུན་བཤད་དགོས་རེད་བ། ལོག་གཡེམ་བྱས་ན་སེམས་ཅན་གཅིག་ལ་ལོག་གཡེམ་བྱེད་དགོས་རེད་བ། སྲོག་བཅད་ས། ལོག་གཡེམ་བྱེད་ས། རྐུ་མ་རྐུ་ས་ཚང་མ་ལ་བྱམས་སྙིང་རྗེ་སྒོམ་ན། བྱམས་པ་དང་བརྩེ་བ་བྱེད་ས་ལ་སུ་གཅིག་རྐུ་མ་རྐུ་གི་མ་རེད་བ། ད་སོ་སོ་གི་བྱམས་སྐྱོང་བྱེད་ས། སོ་སོ་ཨ་མའི་པེ་ཤ་རྐུ་མ། ད་ཨ་མའི་པེ་ཤ་རྐུ་མ་རྐུས་ཟེར་དེ་འདི་མ་རེད་བ། ད་སྤུ་གུ་གི་ཨ་མའི་པེ་ཤ་རྐུ་མ་རྐུས་ཟེར་དེ་རྐུ་མ་དངོས་གནས་འདི་མ་རེད་བ། ད་ཁོ་རང་ཁྱི་ཆོག་གི་སྣང་བ་ཡོད་རེད། དྲིན་གྱིས་ཁྱི་སྐྱོར་བ། ད་འདི་ནང་བཞིན་ལ་སུ་ལ་བརྩེ་བ་བྱེད་དགོས་ན་བརྩེ་བ་བྱེད་ས་དེ་ལ་སྲོག་བཅད་ཐུབ་ཀྱི་མ་རེད། ང་ཚོ་སྐྱག་རྫུན་བཤད་ཀྱི་མ་རེད། རྫུན་བཤད་ཀྱི་མ་རེད། འདོད་ཆགས་སྐྱེ་གི་མ་རེད། ཁོང་ཁྲོ་སྐྱེ་གི་མ་རེད། ང་རྒྱལ་སྐྱེ་གི་མ་རེད། རང་བཞིན་གྱིས་ཚང་མ་འགག་འགྲོ་གི་ཡོད་རེད། ད་དོན་དག་འོ་འདི་འདྲ་ཡིན་ཙང་སེམས་ཅན་ཐམས་ཅད་ཀྱི་བྱམས་པ་དང་བརྩེ་བ་དེ་བསྒོམས་ན་མི་དེ་རང་བཞིན་གྱིས་བཟང་པོ་རེད། ད་ལུས་ངག་ཡིད་གསུམ་གྱི་བྱ་བ་ཚང་མ་སྡུག་ཅག་ལ་ཁྱོན་ནས་འགྲོ་གི་མ་རེད། ད་དེ་ག་ནོན་པའི་ཕྲག་དོག་འགྲན་སེམས་ལ་སོགས་པའི་སྡུག་ཅག་དེ་ཁྱོན་ནས་སྐྱེ་གི་མ་རེད། ད་དོན་དག་འོ་འདི་ཡིན་ཙང་ངས་ལབ་ན་ད་རྣམ་པ་ཚོ་ངས་ནང་པའི་ཆོས་ནང་ལོགས་ནས་བྱམས་སྙིང་རྗེ་འགྲོ་སྟངས་འདི་ཡི་ཐོག་ལ་རྣམ་པ་ཚོས་ཐུགས་བསམ་ཅིག་བཞེས་ཐུབ་ན་དེ་ནི་རང་བཞིན་གྱིས་མི་བཟང་པོ་ཆགས་ཐུབ་ཀྱི་རེད་དྲན་གྱི་འདུག་ད་ད་ལྟ་ང་ཚོ་སེམས་མ་སྐྱིད་པ་ཡོང་ཡ་ཅིག་ཡོད་རེད་བ། ནང་པའི་ཆོས་ཀྱི་ནང་ལོགས་ནས་སེམས་མ་སྐྱིད་པ་ཡོང་ཡ་དེ་སུ་ཡོང་གི་རེད་ལབ་ན། འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་དང་ཕྲག་དོག་དང་ད་རེད་བ། ད་འདི་འདྲ་ཅིག་ཡོད་རེད། ངས་ལབ་ན་ནམ་རྒྱུན་འདི་ལབ་གི། ང་ཚོ་ཇག་པ་ཌ་ཀུ་བོས་འདྲ་བོ་དེ་དྲུག་ཡོད་རེད། རྩ་བའི་ཉོན་མོངས་དྲུག་ཟེར་བ་ད། འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ལྟ་བ་ཐེ་ཚོམ་ཟེར་ནས་དྲུག་ཡོད་རེད། འདིའི་རྒྱབ་ལོགས་ལ་ཁོའི་ཨབ་ཕྲུག་འདྲ་བོ་དེ་ད་ཁོ་ལ་རོགས་པ་བྱེད་བསྡད་མཁན་མི་20་ཐམ་པ་ཡོད་རེད། རྩ་བའི་ཉོན་མོངས་20་ཟེར་འདུག་རྩ་བའི་ཉོན་མོངས་དྲུག་ཉེ་བའི་ཉོན་མོངས་20་ཟེར་འདི་གིས་ང་ཚོ་གི་ནང་ལོགས་ཀྱི་དམག་ང་ཚོ་ལ་གནོད་པ་སྐྱེལ་མཁན་དགྲ་འདི་རེད་ད། སེམས་མ་སྐྱིད་པ་བཟོ་ཡ་དེ་ཁོ་ཚོ་རེད་བ་ད། རྩ་བའི་ཉོན་མོངས་དྲུག་ཉེ་བའི་ཉོན་མོངས་20། འདིའི་སྒང་ལ་གཅིག་ཡོད་རེད། གང་ཟག་གི་བདག་འཛིན་ཟེར་ན་ད་ཌ་ཀུ་བོས་དེ་རེད་ད། ཁོ་དེ་བདག་འཛིན་མ་རིག་པ་ཟེར་གྱི་ཡོད་ད། བདག་འཛིན་མ་རིག་པ་འདི་གི་འོག་ལ་རྩ་བའི་ཉོན་མོངས་དྲུག་རྩ་བའི་ཉོན་མོངས་དྲུག་འདི་གི་རྗེས་ལ་ཉེ་བའི་ཉོན་མོངས་20་ཡོད་རེད། ད་འདི་ང་ཚོ་མི་ཚེ་འདིའི་ནང་ལོགས་ལ་སེམས་མ་སྐྱིད་པ་བཟོ་མཁན་ཚང་མ་ཁོ་རེད། ཁོའི་ནང་ལ་མ་འདུས་པ་ཅི་ཡང་ཡོད་མ་རེད་ད་དོན་དག་ད་རྣམ་པ་ཚོ་གིས་བཏགས་པའི་དངོས་ལ་མ་རེག་པ། དེ་དངོས་མེད་འཛིན་མ་ཡིན་ལབ་དེ། ང་ཚོ་སེམས་མ་སྐྱིད་པ་བཟོ་མཁན་སུ་ཡིན་པ་དེ་རྣམ་པ་ཚོ་སློབ་སྦྱོང་བྱེད་ཅིང་མཁྱེན་པ་བྱས་ན། དེ་ནས་དཔེ་གལ་ཆེན་པོ་ཡོད་ད། ད་འདི་ནང་ལོགས་ནས་ང་ཚོ་ཚང་མས་ངས་ལབ་ན་གནས་སྐབས་སྡུག་ཤོས་དེ་ག་རེ་ཡོད་རེད་ལབ་ན། ང་ཚོ་ཚང་མའི་རྒྱུད་ལ་རྩ་བའི་ཉོན་མོངས་དྲུག་དང་ཉེ་བའི་ཉོན་མོངས་20་ཡོད་པ་རེད། ད་འདི་གང་བསྡད་བསྡད་པ་ད། ཁོ་ཡར་ལངས་བཅུག་མཁན་ཅིག་ཡོད་རེད་པ། ལངས་བཅུག་མཁན་དེ་སུ་རེད་ལབ་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་དེ་རེད་ད། དཔེ་ཆ་ནང་བཤད་དུས་སྒང་ལ། ཉོན་མོངས་འདི་ཚོ་རྒྱ་མཚོ་ནང་བཞིན་རེད་ཟེར་བ་རེད། ད་རྒྱ་མཚོ་ལ་རླུང་ཅིག་སླེབས་ཡོང་དུས་སྒང་ལ་རྦ་རླབས་སླེབས་ཡོང་དུས་སྒང་ལ་རྦ་རླབས་མང་པོ་སླེབས། ད་ཁང་པ་གཏོར་ཡ་ལ་སོགས་པ་ཡོང་གི་ཡོད་རེད་པ། འདི་རྦ་རླབས་འདྲ་བོ་དེ་སུ་རེད་ཟེར་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་དེ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རྣམ་རྟོག་དེ་ཉུང་རུ་བཏང་ན། དཔེ་ཁྱོན་ནས་ད་ཁོ་ཚོ་ཚང་མ་ཉོན་མོངས་དེ་ཚོ་ཡར་ལངས་མ་རེད། ཉོན་མོངས་དེ་ཚོ་མ་ལངས་ན་དེ་ནི་སེམས་སྐྱིད་པོ་རང་རེད། ད་དོན་དག་སེམས་མ་སྐྱིད་པ་ག་འདྲ་ཆགས་ཀྱི་རེད་ལབ་ན། དཔེར་ན་མི་གཅིག་ལ་སོ་སོ་གི་འཛིན་གྲྭ་གཅིག་པ་ཡིན་འགྲོ། ཁྱིམ་མཚེས་ཡིན་འགྲོ། འདི་ཁོ་ལ་མོ་ཊ་ཡག་པོ་ཞིག་རག་ཡང་ཁོ་ལ་དཔལ་འབྱོར་ཡག་པོ་ཆགས་ན་ཕྲག་དོག་སྐྱེ་གི་འདུག་བ། ཕྲག་དོག་འདི་གིས་ཡང་སེམས་མ་སྐྱིད་པ་གཅིག་བཟོ་གི་རེད། ཁོང་ཁྲོ་འདི་གིས་སེམས་མ་སྐྱིད་པ་གཅིག་བཟོ་གི་རེད། འདོད་ཆགས་ཀྱིས་སེམས་མ་སྐྱིད་པ་གཅིག་བཟོ་གི། འདི་ཚང་མ་སེམས་མ་སྐྱིད་པ་བཟོ་མཁན་དེ་ཚང་མ་སུ་རེད་ཟེར་ན་ཁོང་ཚོ་གྲས་དེ་རེད། ཁོང་ཚོར་རྐྱེན་བྱེད་མཁན་དེ་སུ་རེད་ལབ་ན། དེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་དེ་རེད། ད་རྣམ་རྟོག་དེ་ང་ཚོ་ག་ཚོད་ཉུང་འགྲོ་བ་ཡིན་ན་ཡང་འདྲ། དཔེར་ན། ཁོང་ཁྲོ་དེ་ཡང་རྣམ་རྟོག་ལངས་བཅུག་གི་རེད། ད་དཔེར་ན་དེ་རིང་ཁྱོད་རང་ཚོ་དེ་མཉམ་དུ་ཚོགས་པ་བྱས། དེ་ནི་གཅིག་གིས་གཅིག་ལ་ཡ། ཁོ་མི་དེ་གིས་ ཁོ་རང་གིས་ད་ཁོ་ལ་ད་ལྟ་ཡོད་མ་རེད་དེ། ལྟ་སྟངས་ནོར་སྟངས་འདུག་སེ་འདྲ་བོ་ཞིག་བཏང་པ་ཡིན་ན་ཁོས་ང་ལ་མིག་ལོག་ལྟ་སོང་དྲན་གྱི་རེད་བ། ཕར་ཕྱོགས་མི་དེ་གིས་ལྟ་ཡོད་མ་རེད། ད་ཁོས་ལྟ་ཡོད་མ་རེད་དེ། ཁོ་རང་ཁོ་རང་གི་ལྟ་སྟངས་ཅིག་ཐོག་ནས་འདུག་སེ་ལྟ་དུས་ཁོས་ང་མིག་ལོག་ལྟ་སོང་ལབ་དྲན། ཁོ་རང་གི་དེ་རྣམ་རྟོག་དེ་གིས་ད་ཁོས་ང་མིག་ལོག་ལྟ་སོང་དྲན། ད་སང་ཉིན་འགྲོ་དུས་སྒང་ལ་ཡང་ཁོའི་རྣམ་རྟོག་དེ་བཟོས་ནས་ད་ཀྱེ་ད་ཁ་སང་མིག་ལོག་ལྟ་བ་ཙམ་དུ་མ་ཟད་དེ་རིང་འགྲོ་དུས་ཡང་ཁོས་ང་ལ་ཁྱད་མཚར་བྱེད་ཀྱི་འགྲོ་ཟེར་ཡ་འདྲ་བོ་དང་། དེ་ནས་ཅིག་དེ་ནས་ཁོའི་སྐད་ཆ་བཤད་ཚད་ཐམས་ཅད་སོ་སོ་ལ་སོ་སོ་གི་ཆེད་དུ་བཤད་པའི་བཟོ་འདྲ་མཐོང་ཡོང་གི་རེད། ད་འདི་ཚང་མ་སུས་བཟོ་བ་ཟེར་ན་རྣམ་རྟོག་བཟོ་བ་རེད། དེ་ནས་ཁོ་ལ་ཁོང་ཁྲོ་ལངས་ཡོང་གི་རེད། ད་འདི་སུས་བཟོ་བ་ཟེར་ན་སོ་སོ་གི་ཁོང་ཁྲོ་དེ་རྣམ་རྟོག་དེ་སོ་སོ་གི་སེམས་ཀྱིས་བཟོས། བཟོས་ནས་དེ་ནས་ཁོ་ལ་ཁོང་ཁྲོ་དེ་ལངས་བཅུག་དེ་ནས་ཁོ་སྡུག་ཅག་འདྲ་བོ་མཐོང་། དེ་ནས་མཐོང་ནས་དེ་ནས་གཞི་ནས་དེ་ནས་སོ་སོ་ཐ་མ་ཐ་མ་ག་རེ་ཟེར་ན་སོ་སོ་མ་སྐྱིད་པ་ཆགས་ཡོང་གི་རེད། དེ་ཡིན་ཙང་ཁོང་ཁྲོ་ཟེར་དེ་ག་རེ་སྐྱེ་བ་རེད་ཟེར་ན། ང་ཚོ་འདི་ཅིག་ཡོད་པ་དཔེ་ག་བ་སྦྱར་ཡོད་རེད་ཟེར་ན་དུག་འདི་ཅིག་ཡོད་པ་སྦྲང་རྩི། སྦྲང་རྩི་གི་འབུ་ཅིག་ཡོད་པ་སྦྲང་བུ་འདི། ཁོ་ལ་དཔེ་བྱ་དགོས་རེད། སྦྲང་བུ་འདི་གིས་སོ་ཞིག་བརྒྱབ་ན་ཁོ་རང་ཡང་ཤི་གི་རེད། དེ་ནི་ང་ཚོ་ལ་གནོད་ཀྱི་འདུག་བ། ཁོང་ཁྲོ་ལངས་ན་གཞན་ལ་ཡང་གནོད་ཀྱི་རེད། སོ་སོ་ཡང་མ་སྐྱིད་པ་ཆགས་ཀྱི་རེད། གཞན་ལ་གནོད་ཀྱི་རེད། དེ་འདྲ་ཡིན་དུས་ཁོང་ཁྲོ་ལངས་བཅུག་མཁན་རྣམ་རྟོག་རེད། འདོད་ཆགས་ལངས་བཅུག་མཁན་རྣམ་རྟོག་རེད། ད་ཚང་མ་རྣམ་རྟོག་ནས་ཡོད་རེད། དེ་ཡིན་ཙང་ང་ཚོ་ག་དུས་ཡིན་ན་ཡང་འདྲ། པ་རུ་པ་རུ་ང་ཚོ་འདི་ཡོང་གི་འདུག་ཨ། ད་ལྟ་རྣམ་པ་ཚོ་གཟུགས་པོ་ཡག་པོ་བྱས། པེ་ཤག་ཡག་པོ་ཡོད། ལས་ཀ་ཡག་པོ་ཡོད་དུས། ད་རྣམ་རྟོག་འདི་གིས་གལ་སྲིད་ང་རྗེས་མ་ན་ན། ན་བའི་སྡུག་བསྔལ་ཅིག་ཚུར་འཁྱེར། རྗེས་མ་ཁོ་ནང་བཞིན་ང་མི་གཅིག་ནད་པ་ཞིག་མཐོང་པ་ཨ་ཚེ། ང་པུར་པུར་འདི་དཔེ་མང་པོ་ཡོང་གི། མི་འགའ་ཞིག་ལག་པ་ལ་གཅིག་དཀར་པོར་ཆགས་མི་འདུག་ང་འདི་དགའ་གི་མེད་ཨ། ཁོ་ཅི་སོ། སོ་སོ་ཆགས་ཡོད་མ་རེད། ད་རྣམ་རྟོག་འདི་གིས། འདི་ནང་བཞིན་ཆགས་ན་ཞེ་ན་ཚ་ལ། ཨ་ཚེ་འདི་ཚང་མ་ཆགས་ད་སྨན་ཁ་བ་ད་ལྟ་ནས་སོ་སོ་སེམས་ཀྱིས་ད་སྨན་ཁང་རྩད་གཅོད་བཏང་གིན་འགྲོ་གི་འདུག་ཨ། འདི་དེ་ནས་སེམས་མ་སྐྱིད་པོ་བཟོ་གི་འདུག་ཨ། འདི་རྣམ་རྟོག་གིས་བཟོ་གི་འདུག་ཨ། འདི་ཚང་མ་འོ་ད་འདི་དཔེ་གལ་ཆེན་པོ་རེད་ཤག་ཡ། འདི་སོ་སོ་རྣམ་རྟོག་གིས་ཚང་མ་བཟོས་ནས་ཕར་ཕྱོགས་ལ་མི་གཅིག་དཔེར་ན་ད་ང་ཚོ་རྣམ་པ་ཚོ་མཁྱེན་གྱི་རེད། ཀོ་རོ་ན་ན་དུས་མང་པོ་རྣམ་རྟོག་གིས་བཟོས་སོ་སེམས་མ་སྐྱིད་པ་མང་པོ་བཟོས་སོང་ཨ། ད་ང་ལ་དགོས་མེད་འགྲོ། ང་ཁ་ཆེན་སེ་ར་འདི་དུས་རྒྱ་གར་གཅིག་ཁ་ལག་ཟ་ཡ་མི་འདུག་ང་ཚོ་གྲོང་གསེབ་འདི་རེད། ངས་ཁོ་ལ་སྒོར་མོ་50་ཡིན་ན་100་གཅིག་སྤྲད། འདིའི་ས་ཆ་འདི་སྒང་ལ་ཀོ་རོ་ན་སླེབས་ཚར་རེད་ཟེར་གྱི་འདུག་ངས་སྤྲད་སའི་གི་རྒྱ་གར་གྱི་བསྡད་ས་ཡོད་ལ། ད་ང་སེམས་རྣམ་རྟོག་སླེབས་ཚར་སོང་། ངས་ཁོ་ལ་ལག་པ་ཐུག་ཡོད་ལ། དེ་ནས་ཉི་མ་གསུམ་བཞི་འདི་ན་ནད་རྟགས་མ་ཐོན་བར་དུ་སེམས་ཁྲལ་ཡོང་གི་འདུག་བ། ད་འོ་ད་འདི་ཚང་མ་ཚང་མ་རྣམ་རྟོག་གིས་བཟོས་པ་ད་དོན་དག་འདི་ཡིན་ཙང་འདི་དཔེ་གལ་ཆེན་པོ་རེད་ཤག་འདིའི་ཐོག་ལ་སྦྱོང་བརྡར་བྱེད་དགོས་ཡ་འདི་དཔེ་རྣམ་རྟོག་འདི་དཔེ་མེད་པ་བཟོ་ཡ་འདི་ཕྱོགས་ནས་ཐ་མ་ཐ་མ་འདི། དཔེར་ན་སྤྱོད་འཇུག་གི་ཚིག་འདི་ང་དཔེ་ཕན་གྱི་ཡོད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་ཅི། འདི་དངོས་གནས་དྲང་པོ་རེད་ད། བཅོས་ཡོད་ན་ནི་དེ་ནི་ཁྱོད་རང་སེམས་ཁྲལ་ལངས་དགོས་ཁྱད་མི་འདུག་ཨ། བཅོས་མེད་ན་ནི་སེམས་ཁྲལ་ལངས་ནས་ག་བྱ་ད། ན་ཚ་འདི་བཅོས་ཡ་མེད་རྒྱུ་འདི་ག་ལ་སེམས་ཁྲལ་ཐོད་པའི་གཉིས་རེད་བ། ཉིས་བརྩེགས་རེད་བ་ད། འདི་འདྲ་ཙང་འདི་ཚང་མ་དེ་ག་རེ་ཟེར་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རེད། དེ་ཡིན་ཙང་རྗེ་རིན་པོ་ཆེ་དགོངས་པ་རབ་གསལ་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་རླུང་ལ་དཔེ་བྱ་རུ་རླུང་ལ། རྒྱ་མཚོ་ཆེན་པོའི་ནང་རླུང་གཅིག་སླེབས་ཡོང་དུས་སྒང་ལ་རྦ་རླབས་མང་པོ་སླེབས་པ་ནང་བཞིན་ང་ཚོའི་སེམས་འདི་སྒང་ལ་རྦ་རླབས་ཡར་ལངས་ཆོག་ཆོག་ཡོད་རེད་བ། ཆགས་སྡང་རྨོངས་གསུམ་བསྡད་བསྡད་ཡོད་རེད་ད། ད་འདི་སྒང་ལ་ག་རེ་ཡོད་རེད་ལབ་ན་ང་ཚོ་ལ་ཡ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་སླེབས་སོང་ན་ཁོས་འདོད་ཆགས་དེ་ཁོས་ཡར་འབར་བཅུག་གི་རེད། ཞེ་སྡང་ཁོས་འབར་བཅུག་གི་རེད། ཁོང་ཁྲོ་འབར་བཅུག་ཕྲག་དོག་འབར། དེ་ནས་སེམས་མ་སྐྱིད་པ་བཟོས། དེ་ནས་དཔེ་དཀའ་ལས་འཕྲད་ཀྱི་འདུག་ད་དོན་དག་འོ་ད་འདི་ཡིན་ཙང་འདི་བྲིས་འདི་ལ་རྣམ་པ་ཚོ། ད་ག་ལ་བ་རེད་ད། འོ་འདི་འདྲའི་རྣམ་རྟོག་འདི་ཁྱོན་ནས་བཟོ་རྒྱུ་མི་འདུག་ཚང་མ་རྣམ་རྟོག་འདི་བཟོ་གི་འདུག་གྲོགས་པོ་ཡིན་ན་འདྲ་འཆམ་པོ་མེད་པ་དེ་རྣམ་རྟོག་གིས་བཟོ་གི་རེད། དགེ་རྒན་དགེ་ཕྲུག་གི་བར་གྱི་འབྲེལ་བ་དེ་རྣམ་རྟོག་གིས་མེད་པ་བཟོ་གི་རེད། བཟའ་ཚང་མེད་པ་བཟོ་གི་རྣམ་རྟོག་གིས་བཟོ་གི་ཚང་མ་རྣམ་རྟོག་རེད། རྣམ་རྟོག་གཅིག་པོ་མ་རེད་སྙིང་རྗེ། རྣམ་རྟོག་འདི་གི་རྐྱེན་གྱིས་ཁོ་ཚོ་ཚང་མ་ཡར་ལངས་བཅུག་གི་འདུག་འདོད་ཆགས་ཞེ་སྡང་ཕྲག་དོག་ང་རྒྱལ་ཚང་མ་ལངས། དེ་ནི་ཁོ་ནི་དང་པོ་ནས་རེ་ཌི་མེཌ་ཡོད་ཡོད་པ་རེད། ང་ཚོའི་སེམས་ནང་ལ་ད་ཁོ་ལངས་མཁན་ཅིག་རག་མ་རག་རེད་མ་གཏོགས། འདི་ཡིན་ཙང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་དཔེ་གལ་ཆེན་པོ་ཡོད་རེད། ཉོན་མོངས་སྐྱེ་བའི་རྒྱུ་གཅིག་རེད། རྒྱལ་སྲས་མ་རེད། སློབ་དཔོན་དབྱིག་གཉེན་གྱི་མཛོད་རྩ་བའི་ནང་ལ་ཕྲ་རྒྱས་སྤང་བ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་ལས། ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཉོན་མོངས་རྒྱུ་ནི་ཚང་བ་ཡིན་ལབ་རེད། དཔེར་ན། ཁོང་ཁྲོ་ཞིག་ལངས་དགོས་ཀྱི་ཡོད་ན། ཁོང་ཁྲོ་ཨ་མའི་ནང་ལ་སེམས་ནང་ཡོད་པ་རེད་བ། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་གཅིག་ལངས། དེ་ནི་ཁོང་ཁྲོ་སྐྱེ་སའི་གི་མི་གཅིག་འགྲམ་བསྡད་པ་ལ་དཔེ་བྱེད་སྟངས་འདྲ་བོ་ཁྱད་མཚར་ཞིག་འགྲོ་བསྡད་མཁན་མི་དེ་འདྲ་ཡོད་ན། དེ་ཁོང་ཁྲོ་ལངས་རྟགས་པོ་ཞིག་འདུག་ལབ་ཀྱི་རེད་བ་དེ། ཁོ་རང་ཡོད་ཁོའི་ནང་ལ་ཡོད་ར། མི་གང་བྱུང་མང་བྱུང་ཡོད་ར། དེ་ག་བྱེད་བ་དེ་ཚང་མ་ང་ཚོ་འདི་བྱེད་བསྡད་པ་ཡིན་ན་ང་ཚོ་ཁོང་ཁྲོ་ཉི་མ་གཅིག་ལ་མང་པོ་ལངས་དགོས་བྱེད་ཀྱི་རེད་བ་ད། ལས་བྱེད་པ་གཅིག་གི་ནང་ལ་མི་སྣ་མིན་སྣ་ཚོགས་ཡོད་རེད། བསམ་ཚུལ་སྣ་མིན་སྣ་ཚོགས་ཡོད་རེད། བྱེད་ལུགས་བྱེད་སྟངས་སྣ་མིན་སྣ་ཚོགས་ཡོད་རེད། སོ་སོ་སྣང་བ་འགྲོ་བ་ཡོད་རེད། སྣང་བ་མ་འགྲོ་བ་ཡོད་རེད། སྣང་བ་མ་འགྲོ་བ་ཐམས། སོ་སོ་སྣང་བ་འགྲོ་ཚད་མེད་ཚད་ཐམས་ཅད་ཀྱི་མཐོང་སྟངས་ལ་ཁོང་ཁྲོ་ལངས་དགོས་བྱུང་ན། དེ་ནི་ཨབ་སུ་ཁོ་རང་སྡོད་དགོས་མ་རེད་ད་དེ་འདི། དེ་སོ་སོ་སེམས་ལ་དེ་ཁོ་རང་གཤིས་ཀ་རེད་དྲན་དགོས་རེད། ང་དེའི་དགེ་ཕྲུག་དེ་ཚོ་འདི་དྲན་གྱི་ཡོད། ཁ་ཤས་ཁྱད་མཚར་ཞིག་ག་རེ་ན། དཀར་ཡོལ་གཅིག་བཀྲུས་ནས་ཆགས་སུ་སླེབས་ཡོང་གི་རེད། ག་རེ་གཅིག་བྱས་ན་གད་ཕྱགས་ན་གཙང་མ་རེད་གད་ཕྱགས་མ་དེ། ད་བསམ་བཏང་གི་ཡོད་པ་འདི་ཁོ་རང་གཤིས་ཀ་རེད་ད། འདི་ང་ཚོ་ཐབས་ཤེས་བྱེད་ཡོད་མ་འདི་ལངས་ན་ག་བྱེད་བ་ད་ཁོ་རང་གཤིས་ཀ་ཡིན་ན་ཐབས་ཤེས་མི་འདུག་ཨ་ད། མི་འགའ་ཤས་ག་ཚོད་ལབ་ན་ཉན་མེད་རྒྱུ་ཡོད་རེད། འདི་ཁོ་རང་གོམས་གཤིས་ཆགས་ཚར་ད་དོན་དག་གོམས་གཤིས་མེད་པ་ད་བཟོས་དགོས་རེད་དེ། ཡིན་ན་ཡིན་ན་ག་ང་ཚོ་ཁོང་ཁྲོ་ལངས་མི་འདུག་ཁོའི་གོམས་གཤིས་ཁོ་རང་རེད་འདུག་གོམས་བྱས་ཁོ་རང་འདི་བྱེད་འགྲོ་གི་འདུག་འོ་འདི་ཡིན་ཙང་འདི་འདྲ་བཟོ་ར་ཅིག་རེད། ད་ཞུ་ཡ་ཅིག་མི་འདུག་ད་རྫོགས་འགྲོ་གི་འདུག་དེ་ནི་ངས་ལབ་ན་ད་ཡག་ཤོས་འདི་རེད། རྣམ་པ་ཚོ་ང་དམིགས་བསལ་གྱི་ཁྱེད་རང་ཚོ་ལ་འདི་འདི་ཅིག་མེད། གྲ་སྒྲིག་གི་བྱས་མེད་ག་ཁ་སང་ང་འདི་ཨ་རི་ངོས་ལ་ག་རེ་ཁོ་རེ་ག་འདྲས་བཤད་དགོས་ཀྱི་ཡོད་མེད་ག་ཀུན་སྤྱོད་ཡག་པོ་བྱེད་སྟངས་དང་ག་ལ་སོང་སྙིང་འདི་སེམས་འདྲེ་ཀུན་སྤྱོད་འདི་དང་སེམས་བཟང་པོ་བྱེད་སྟངས་སྐོར་བཤད་རོགས་བྱེད་ལ་ཟེར། དམིགས་བསལ་ག་འདྲའི་ལམ་ཁ་ཡི་ཐོག་འགྲོ་དགོས་ཡོད་མེད་ངས་ཧ་ཡང་གི་གོ་མ་སོང་། གཙོ་བོ་འདི་ང་རང་ལ་སྣང་བ་འགྲོ་ཤོས་གཅིག་འདི་ག་རེ་སྟོན་གྱི་ཡོད་ལབ་ན། གཅིག་འདི་མི་ལ་ཡ་འདི་སེམས་པ་བཟང་པོ་བྱེད་ཡ་ལ་ཕན་ཐོགས་ཡ་འདི་ལ་ང་ཚོ་ནང་པའི་ཆོས་ནང་ལོགས་ལ་སེམས་ཅན་ཚང་མ་ལ་སངས་རྒྱས་ཀྱི་རིགས་ཡོད་རེད་ལབ་ཞོར་བ། ད་འདི་དཔེ་ཞེ་པོ་ནུས་པ་ཡོད་རེད། ད་ཚིག་འདི་དངོས་གནས་ནང་ནས་ཡོད་པ། ད་དངོས་གནས་ནོར་འཁྲུལ་རེད་བ། བ་ཅུང་སངས་རྒྱས་མཐོང་ན་ང་ཚོ་རྩ་ཆེན་པོ་ཞེ་པོ་བརྩི་གི་རེད་བ། ད་ཚང་མས་བརྩི་གི་འདུག་སངས་རྒྱས་ཟེར་དུས་སྡུག་བརྩི་གི་རེད་བ། ད་སངས་རྒྱས་བརྩི་གི་ཡོད་ན་སངས་རྒྱས་བཟོ་ཡ་གི་སངས་རྒྱས་ཡོང་ཡ་གི་རྒྱུ་ཆ་འདི་ང་ཚོ་ཚང་མའི་སེམས་ནང་ལ་ཡོད་རེད། ང་རང་ཚོ་བོད་པའི་ནང་ཆོས་ནང་ལོགས་ལ་ཆོས་ལུགས་འགའ་ཞིག་གི་ནང་ལོགས་ལ་སེམས་ཅན་ཐམས་ཅད་རྒྱུད་ལ་སངས་རྒྱས་ཡོད་པ་ཡིན་ལབ་པ་རེད། ད་དགེ་ལུགས་པའི་སངས་རྒྱས་ལབ་དགོས་པ་མ་རེད་དེ། སངས་རྒྱས་ཀྱི་རིགས་ཅིག་ཡོད་རེད་ཟེར་བ་རེད། ད་སངས་རྒྱས་ཀྱི་རིགས་ཅིག་ཡོད་ན་སངས་རྒྱས་ཀྱི་རྒྱུ་དེ་ང་ཚོ་རྒྱུད་ལ་ཡོད་པ་རེད་ད། ཡོད་དུས་གང་ལ་ད་ཕ་ཆུང་སངས་རྒྱས་ལ་སྐྱབས་སུ་མཆི་གི་ཡོད་ན་སངས་རྒྱས་འབྱུང་སའི་གི་རྒྱུ་འདི་ལ་ཡང་ང་ཚོ་གི་བརྩི་བཀུར་བྱེད་དགོས་རེད་ཟེར་བ་རེད། འདི་གལ་ཆེན་པོ་ཞིག་རེད་བ། དཔེར་ན། ཟླ་བ་ཚེས་པ་ལ་ཕྱག་འཚལ་ཡི་ཉ་བ་ལ་ནི་མ་ཡིན་ནོ་ལབ་རེད། ཚེས་པ་15འི་ཟླ་བ་ལ་ཕྱག་འཚལ་མཁན་འགྲོ་གི་ཡོད་ན་ཚེས་པ་15འི་ཟླ་བ་ལ་ཕྱག་མ་འཚལ། ཚེས་པ་1གི་ཟླ་བ་ལ་ཕྱག་འཚལ་ལབ་རེད། ག་ཅི་ཡིན་ཟེར་ན་ཚེས་པ་15འི་ཟླ་བ་དེ་ཚེས་པ་1ནས་ཡོང་གི་ཡོད་རེད། གཅིག་གཉིས་ཆགས་གསུམ་བྱས་ཟླ་བ་ཉ་གང་བ་ཆགས་ཀྱི་རེད་བ། དེ་ཡིན་ཙང་ང་རང་ཚོ་ཚང་མའི་རྒྱུད་ལ་ཡ། ཉོན་མོངས་ཀྱིས་བཀག་བཞག་ཡོད་རེད་མ་གཏོགས་སངས་རྒྱས་རུང་རིགས་དེ་ཡོད་པ་རེད། སངས་རྒྱས་རྩ་ཆེན་པོ་བརྩི་དགོས་ཀྱི་ཡོད་ན། དེ་ནི་སངས་རྒྱས་ཀྱི་རྒྱུ་དེ་ལ་ཡང་ང་ཚོ་རྩ་ཆེན་པོ་བརྩི་བྱས་བརྩི་བཀུར་བྱེད་དགོས་རེད་ཟེར་བ་རེད། ད་གཉིས་ནི། དཔེར་ན་ངས་འདི་ཞུ་གི་རེད་བ། ཨ་མ་གཅིག་ལ་སྤུ་གུ་གཅིག་ཡོད་པ་བྱས། སྤུ་གུ་འདི་ལ་ང་ཚོ་གི་གནོད་པ་སྐྱེལ་ན་ཨ་མ་དེ་ཁོང་ཁྲོ་ལངས་ཀྱི་རེད་བ། ལངས་ཀྱི་ལངས་མ་རེད། ཨ་མ་དེ་ལ་དགའ་བོ་ཡོད། ཨ་མ་དེ་གི་སྤུ་གུ་འདི་ལ་གནོད་པ་སྐྱེལ་ན། ནང་ཁ་རེད་ད། འདི་འགལ་ཟླ་རེད་ད། ཨ་མ་འདི་ཁོའི་དགེ་ཕྲུག་ཡིན་པ་བྱས། དགེ་རྒན་ཡིན་པ་བྱས། ཨ་མ་འདི་ལ་ཁོ་དཔེ་བརྩི་བཀུར་བྱེད་པར་མི་འདི་གིས། ཨ་མ་འདི་གིས་སྤུ་གུ་འདི་ལ་ཁོས་གནོད་པ་རྐྱང་རྐྱང་སྐྱེལ་དགོས་པ་ད། གནོད་པ་སྐྱེལ་ན་ཨ་མ་འདི་གིས་སྤུ་གུ་འདི་ལ་གནོད་པ་སྐྱེལ་ན་ཨ་མ་ལ་གནོད་པ་སྐྱེལ་བ་གཅིག་པ་རེད་ཚར་བ་ད། ཨ་མ་འདི་གིས་བརྩེ་བ་བྱེད་སའི་སྤུ་གུ་འདི་རེད་དེ་རེད་བ། འདི་ནང་བཞིན་ལ་སངས་རྒྱས་རྩ་ཆེན་པོ་བརྩི་དགོས་ཀྱི་ཡོད་ན་སེམས་ཅན་ཚང་མ་ལ་བྱམས་སྐྱོང་བྱེད་དགོས་རེད་ཟེར་བ་རེད། ག་ཟེར་ན། སངས་རྒྱས་ཀྱིས་སེམས་ཅན་ཡོངས་སུ་རྫོགས་པ་ལ་དཔེ་བྱམས་སྐྱོང་སྐུ་མདུན་ཡིད་བཞིན་ནོར་བུ་ག་འདྲ་གནང་གི་འདུག་ད། གལ་སྲིད་ང་ཚོ་སེམས་ཅན་གཅིག་ལ་གནོད་པ་སྐྱེལ་ན་སྐུ་མདུན་ཡིད་བཞིན་ནོར་བུ་སྐྱེལ་བ་དེ་གཅིག་པ་གཅིག་རྐྱང་རེད་ད། ག་རེ་ཟེར་ན་སྐུ་མདུན་ཡིད་བཞིན་ནོར་བུ་གི་བརྩེ་བ་བྱེད་སའི་གི་མི་ལ་ང་ཚོ་གནོད་པ་སྐྱེལ་བ་རེད་བ། ད་གང་བྱས་ཉམས་ལེན་མང་བྱས་ཏེ་རིག་པ་རྐྱང་རྐྱང་གི་ཐོག་ནས་བསམ་བློ་བཏང་དགོས་རེད། དེ་ནས་ཡིད་ཆེས་བརྟན་པོ་སླེབས་བྱས་དེ་ནས་སོ་སོ་ལ་དངོས་གནས་ཡིད་ཆེས་སྐྱེ་ཡོང་གི་རེད། དངོས་གནས་རེད་འདུག་བ་དྲན་བྱས་དེ་ནས་གནོད་པ་བྱས་ལ་སོགས་པ་ཚང་མ་ཉུང་འགྲོ་གི་རེད་ད་དོན་དག་འོ་འདི་ཡིན་ཙང་ད་འདི་འདྲ་ཅིག་ཡིན་ཡ། ད་དམིགས་བསལ་ཞུ་ཡ་ཞིག་མི་འདུག་དེ་ཁྱོད་རང་ཚོ་དྲི་བ་དེ་འདྲ་ཡོད་ན་ང་ལ་བཏང་། དེ་ནི་ངས་ལན་ཞིག་རྒྱག་བཀའ་འདྲི་ཞུ། སེམས་མ་སྐྱིད་པ་དེ་ན་ཚར་བརྩིས་ན་འགྲིག་གི་རེད་འགྲིག་གི་ཡོད་མ་རེད། གལ་སྲིད་ན་ཚར་བརྩིས་པ་ཡིན་ན་སྡུག་བསྔལ་གྱི་སྡུག་བསྔལ་ཆགས་ཀྱི་ཡོད་རེད་ཆགས་ཀྱི་མ་རེད། དེ་ཚོ་ལ་འགྲེལ་བཤད་ཞིག་བྱེད་རོགས་གནང་། ག་ནས་ག་ནས་ལ། ད་སེམས་མ་སྐྱིད་པ་བྱུང་བ་དེ་ཚོ་སྤྱིར་བཏང་ད་སེམས་མ་སྐྱིད་པ་དེ་ཆོས་ལུགས་ཐོག་ནས་སེལ་དགོས་གསུང་གི་རེད་བ། ཡིན་ནའི་སེམས་མ་སྐྱིད་པ་བྱུང་ཟེར་ན་སེམས་དེ་ཕུང་པོ་དེ་ལ་བརྟེན་དགོས་དུས་ཙ་ནས་ཕུང་པོ་གི་གྲུབ་ཆ་ནང་ལ་འགྱུར་བ་འགྲོ་གི་རེད་བ། དེ་ཡིན་ཙང་འདི་ལ་སྨན་བཅོས་ཅིག་བྱས་པ་ཡིན་ན་ཆོས་དང་སྨན་གཉིས་པོ་ཟུང་འབྲེལ་བྱས་པ་ཡིན་ན་འགལ་རྐྱེན་ག་རེ་ཡོད་རེད། ཨ་ནི་སེམས་མ་སྐྱིད་པ་དེ་གལ་སྲིད་ན་ཚ་བརྩི་གི་ཡོད་པ་ཡིན་ན་དེ་སྡུག་བསྔལ་གྱི་སྡུག་བསྔལ་ནང་ལ་ཚུད་ཀྱི་ཡོད་རེད་ཚུད་ཡོད་མ་རེད་དེ་འགྲེལ་བཤད་བྱེད་རོགས། སྡུག་བསྔལ་གྱི་སྡུག་བསྔལ་ནང་ལ། རེད་རེད། འདི་དངོས་གནས་རེད་བ། ད་འདི་ད་ང་ཚོའི་ལུས་དང་སེམས་འདི་འབྲེལ་བ་ཞེ་པོ་ཡོད་ར། ད་ཁ་མདང་གི་རང་ཨེམ་ཆི་རྟ་མགྲིན་ལ་འདི་གསུངས་སོང་ད་ར། ག་ཟེར་ན་ལུས་དང་སེམས་འདི་འབྲེལ་བ་ཞེ་པོ་ཡོད་ར། ལུས་དང་སེམས་འདི་འབྲེལ་བ་ཡོད་དུས་ལུས་ཐང་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་འདྲ། སེམས་འདི་ན་རྣམ་རྟོག་རྐྱང་རྐྱང་ལངས་བྱས་སེམས་འདི་གི་མ་སྐྱིད་པ་ཆགས་ན། སེམས་འདི་གི་རྐྱེན་གྱིས་ང་ཚོ་འབྱུང་བ་དེ་འཁྲུག་འགྲོ་གི་འདུག་བ། གཟུགས་པོའི་ནང་ལ་ཡོད་པའི་འབྱུང་བ་སྦྱོར་བ། འབྱུང་བ་དེ་འཁྲུག་དུས། ལུས་ན་ཚ་སླེབས་ཚར་ད་ག་རང་ད། ད་ཨེམ་ཆི་མ་བསྟེན་རང་བསྟེན་རེད་ད། ད་འདི་ཡིན་ཙང་ སེམས་ཀྱི་སྡུག་བསྔལ་མེད་པ་བཟོ་ཡ་འདི་ནི་ཆོས་ཀྱི་ཉམས་ལེན་བྱས། ལས་རྒྱུ་འབྲས་ལ་སོགས་པ་དང་དེ་འདྲའི་ཐུགས་བསམ་བཞེས། ད་ཁོ་ཡི་བཟོ་རྒྱུ་གི་ལུས་ཀྱི་ན་ཚ་འདི་ཨེམ་ཆི་གི་སྨན་བསྟེན་ནས་བཟོ་དགོས། ད་འདི་སྡུག་བསྔལ་གྱི་སྡུག་བསྔལ་རང་རེད། ད་དོན་དག་འདི་ག་རེ་སྐྱེས་ཟེར་ན། སེམས་ལ་བརྟེན་ནས་ལུས་ལ་སྡུག་བསྔལ་འབྱུང་རྒྱུ་རེད་དོ། ད་རྣམ་སྨིན་སྣ་ཚོགས་རེད་དོ། བར་བར་ལུས་ཀྱི་སྡུག་བསྔལ་གྱི་རྐྱེན་གྱིས་སེམས་མ་སྐྱིད་པ་ཡོང་གི་གཅིག་འདུག་འགའ་ཞིག་སེམས་རྣམ་རྟོག་ཁོ་རང་གང་བྱས་རྣམ་རྟོག་གིས་སེམས་མ་སྐྱིད་པ་བཟོས། དེ་ནས་འབྱུང་བ་འཁྲུགས། དེ་ནས་ལུས་ལ་ན་ཚ་རྣམ་སྨིན་སྣ་ཚོགས་ལས། ཡང་ཨེམ་ཆི་བསྟེན་དགོས་འདི་འདྲ་ཡོད་རེད། འོ་འདི་ཏན་ཏན་ཡོང་གི་རེད། སེམས་ལ་བརྟེན་ནས་ལུས་ལ་སྡུག་བསྔལ་ཡོང་གི་རེད། ལུས་ཀྱི་སྡུག་བསྔལ་དེ་རྒྱུ་ངེས་སྡུག་བསྔལ་གྱི་སྡུག་བསྔལ་རེད། ད་དོན་དག་སྡུག་བསྔལ་གྱི་སྡུག་བསྔལ་ཟེར་ནས་ངས་ད་གིན་ཞུས་ཚར་ཡིན་པ། ཟག་བཅས་ཉེར་ལེན་གྱི་ཕུང་པོ་ཁོ་ན་སྡུག་བསྔལ་གྱི་རང་བཞིན་ཡིན་ཙང་འདིའི་སྒང་ལ་སྡུག་བསྔལ་སླེབས་དུས་ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་དགོས་རེད་པ། འོ་ད་འདི་རེད།